ལོ་33བར་ལ་ད་བོད་སྨན་གྱི་སློབ་སྦྱོང་དང་ཅིག་བོད་སྨན་མི་ལ་སྨན་བཅོས་བྱེད་ཡག་དང་ད་དེ་འདྲས་བྱས་ནས་བསྡད་ཡིན། ང་རང་ད་ཅིག་གོམ་པ་རྒྱག་ནས་ཉི་མ་གཉིས་གསུམ་དེ་འདྲ་ལ་ནེ་པཱལ་དང་སར་འགྲོ་ཤོག་ཡང་ཅིག་མཚམས་མཚམས་པེ་ཤ་མེད་ཡོད་དུས་ནས་ཅིག་ནེ་པཱལ་ལ་ད་ཅིག་གླ་མེད་ཀྱི་སྟེང་ནས་ནི་གི་ཅིག་ཁོ་སྨན་རིན་མ་ལེན་པ་བྱས་ནས་འགྲོ་ཤོག་ཡང་ཅིག་དགོས་ཐུག་སོ་སོ་ལ་ཅིག་ཁ་ལག་ཟ་ཡག་དང་པེ་ཤ་མེད་ད་དེ་འདྲ་རེད་དུས་ནི་ཡང་ཅིག་ཁྲ་ལ་ཕྲན་བུ་ཅིག་སྨན་རིན་ཅིག་ལེན་ཤོག་ད་ང་རང་ཡང་ཅིག་ཏོག་ཙམ་མ་ལོངས་ན་ནི་དེང་སང་སྨན་རྩྭ་དེ་ཅིག་གོང་ཆེན་པོ་ཡིན་ཏོག་ཙམ་དཀའ་ངལ་འདུག་གང་ཅི་ཅི་ཤོག་ད་ན་ལས་འཛིན་མང་ཆེ་དོ་ལ་ད་རྒན་པ་མང་ཆེ་དོ་ལ་ད་ང་གི་སྨན་བཅོས་མ་བྱས་ལས་ཕལ་ཆེར་ཡོད་ས་མེད་གི་དེ་འདྲ་བྱས་ནས་སྨན་བཅོས་བྱས་ཤོག་ཨ་ནི་རྒྱ་གར་ནང་ལ་རྒྱ་གར་གྱི་ད་ལྟ་དཔོན་པོ་ཁག་མར་ལྡི་ལི་རེད་རྡ་རམ་ས་ལ་རེད། དེ་འདྲའི་དཔོན་པོ་མང་པོ་ཟིག་ལ་ང་རང་གིས་སྨན་བཅོས་བྱས་ནས་འགྲོ་ཤོག་མཚམས་མཚམས་ན་ཁོ་རང་ཚོ་ནང་ལ་ཕར་འགྲོ་ཤོག་མཚམས་མཚམས་ན་ནི་ཁོ་རང་ཚོ་ཚུར་ལ་ཕེབས་ཀྱི་འདུག་ད་ང་རང་བཙན་བྱོལ་དུ་སླེབས་ཙང་ནས་ཅིག་སྒོ་སྲུང་ཡང་བྱས་མྱོང་ཡོད། ཨ་ནི་གི་ལས་ཀ་འདྲ་མི་འདྲ་མང་པོ་བྱས་ཅིག་སྒོ་སྲུང་བྱས་པ་དང་ཡང་མ་གི་ལ་གང་ཅི་ཅི་ཤོག་དེ་ཡོད་རྩྭ་འཐུ་ཡ་ད་ཅིག་གཙང་མ་བཟོ་ཡ་འདྲ་འདུག་དེ་འདྲ་བྱས་ནས་མང་པོ་འགྲོ་ཡིན། ཨ་ནི་ད་ལྟའི་གནས་སྟངས་དེ་ལ་ང་རང་སྨན་ཁང་འདྲ་ཆུང་ཆུང་ཟེར་ནས་མེག་ལོར་གན་ཇི་ལ་ཡོད། སྨན་ཁང་དེ་མིང་དེ་བློ་བཟང་ཀི་ལིན་ནིག་ལབ་ནས་དེ་འདྲས་ཟེར་ནས་ད་ལྟ་མེག་ལོར་གན་ཇི་ལ་དེ་བསྡད་ཡོད་ད་ལྟ། ང་རང་ད་ལྟ་སྨན་ཁང་ཆུང་ཆུང་ཟེར་བསྡད་ཡ་དེ་གཙོ་བོ་ང་རང་བོད་པའི་གི་རིག་གཞུང་རེད། བོད་པའི་གི་རིག་གཞུང་ཐུན་མོང་མ་ཡིན་པའི་རིག་གཞུང་རྙིང་པ་ཟེར་རེད། གཉིས་ནས་ང་རང་པ་ཕ་དང་ང་རང་རྒན་ལགས་ཀྱིས་ད་དེ་ཁྱོན་ནས་མ་གཡུག་ཁྱོད་རང་ད་དེ་མ་གཡུག་དུ་ཁྱོད་རང་ཡག་པོ་ཆགས་ཀྱི་རེད་ཟེར་ནས་ཁྱོད་རང་མི་ལ་ཕན་ཐོགས་འགྲོ་གི་རེད་གསུངས་སོང་ཟེར། དེའི་ཐོག་ནས་ཡང་སྤྱིར་བཏང་ང་རང་པེ་ཤག་ཅིག་མང་པོ་ཆགས་ཡ་རེད་ད་མཚན་སྙན་གྲགས་ཅིག་ཞུ་ཆགས་འགྲོ་རེད་ད་དེ་འདྲའི་གི་དམིགས་ཡུལ་ནི་གང་ཡང་མེད། ཅིག་མི་ལ་ཕན་པ་སྒྲུབ་ཡ་འདྲ་བསམ་བློ་ཟིག་ཡིན། དེ་འདྲ་འདྲ་ཟིག་ང་ལ་དྲི་བ་དྲིས་ལན་བྱེད་ཡ་དེ་ཡིན་ན་ང་རང་གིས་དེ་སྟེང་ནས་ཅིག་དགའ་བོ་ཟིག་ཞེ་དྲག་གི་མེད། ཡིན་ན་ཁྱེད་རྣམ་པ་གིས་ད་དེ་ཁྱེད་ལ་གསུང་དུས་དེ་ལ་ཡིན་ན་ཅིག་མི་ལ་ཕན་ཐོགས་སོང་ན་ཨ་ནི་ང་རང་གི་སྐོར་ཅིག་ཡག་པོ་འདྲ་རིག་དྲན་སོང་། ཨ་ནི་ཐུགས་རྗེ་ཆེ་ལབ་ཡིན།